ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་གི་ཕོ་ཀས་ཐིའོ་རི་དེ་ལ་མུ་མཐུད་ནས་འགྲོ་གི་ཡོད་རེད་བ། དེ་བྱེད་དུས་ག་ལ་ད་ལྟ་རྣམ་པ་ཚོ་ཚང་མ་གིས་མཁྱེན་དང་མཁྱེན་གསལ་བ་རེད་བ། ད་ལྟ་ང་ཚོ་གི་ད་སློབ་ཚན་འདྲ་བོ་ལ་འོ་ར་སློབ་ཚན་དང་པོ། གཉིས་པ། གཉིས་ཀ་འགྲོ་ཚར་རེད། ད་ལྟ་ང་ཚོ་གསུམ་པ་ལ་སླེབས་ཡོང་གི་རེད། དེ་བྱེད་དུས་ག་ལ། ཨ་ནི་རྣམ་པ་ཚོ་ཡག་པོ་སྦྱངས་ཡོད་པའི་གི་འདི་བྱེད་ཀྱི་ཡོད་ཞུ་རེད་བ། འདི་བྱེད་དུས་ག་ལ་ད་ད་ལྟ། ཡ་ད་ད་ལྟ་འདི་དྲི་བ་ཧྥ་ར་གེ་དྲི་བ་གསུམ་པ་གི་སློབ་ཚན་གསུམ་པ་གི་དྲི་བ་དང་པོ་ནང་ལོགས་ལ། འདི་ནང་ལོགས་ལ་འདི་བསྟན་ཤོག་རོ། ཡང་ལེ་ཚན་འདི་ལེན་ཤོག་རོ། ཨ་ནི་ཡག་པོ་མཐོང་གི་རེད་བ། ཧྥ་ར་གེ་གསུམ་པ་བྱེད་རེད་བ། ཨ་ནི་འདི་ནང་བཞིན་དྲི་བ་དང་པོ། ཨ་ནི་ཧྥར་ཧྥ་ཁེར་བྱེད་རེད་བ། ད་ཡང་མ་འགྲོ་ཡ་ག་ཅི་དེ་བྱེད་རེད་བ། Müssen alle Richtungsänderungen anzeigen werden བྱེད་རེད་བ། Müssen ལབ་ན་ངེས་པར་དུ་བྱེད་རེད་བ། Alle ལབ་ན་ཆ་ཚང་བྱེད་རེད་བ། Richtungsänderungen ལབ་དུས་ལ་ཨ་ནི་ཡ་མ་ད་ཕྱོགས་བསྒྱུར་དགོས་རེད་བ། ཡ་མ་ལག་པ་གཡོན་མ་དང་གཡས་པ་ལ་ཕར་ཚུར་བསྒྱུར་ཡོང་དུས་ག་ལ། Anzeige werden ཚང་མ་ལ་ཨ་ནི་གློག་དེ་སྤར་དགོས་ཀྱི་རེད་མ་རེད་ལབ་འདུག་བ། འདི་བྱེད་དུས་ག་ལ་ལན་འདི་ཏག་ཏག་འདི་ག་རེ་རེད་ཟེར་བ་ཡིན་ན། ལན་འདི་ཡ་ཟེར་བ། ད་ང་ཚོ་གི་ནམ་རྒྱུན་མོ་ཊ་བཏང་ནས་འགྲོ་ཡོང་དུས་ག་ལ་ཨ་ནི་ལག་པ་གཡོན་པ་ལ་བཀག་གི་ཡོད་ན་རེད། གཡས་མ་ལ་བཀག་གི་ཡོད་ན་རེད། རེད་བ། ཁོ་ཕྱོགས་ག་བར་བཀག་གི་ཡོད་ན་རེད། ག་འདྲ་མ་འདྲ། གློག་བྷི་ལིང་ཀིང་དེ་ཡོད་ར་ངེས་པར་དུ་བྱེད་དགོས་ཀྱི་རེད། བྷི་ལིང་ཀིང་བྱེད་དེ་ག་རེ་བྱས་ནས་བྱེད་དགོས་རེད་ཟེར་བ་ཡིན་ན། ཨ་ནི་རྒྱབ་ལོགས་ནས་ཨ་ནི་སླེབས་མཁན་ཅིག་ཡོད་ར་འདི་གི་ཧ་གོ་ཡ་ཆེད་དུ་གི་རེད་བ། དཔེ་ཆ་བཞག་པ་ཡིན་ན་སོ་སོ་སྔོན་ལ་མོ་ཊ་བཏང་ནས་འགྲོ་སྡོད་ཀྱི་ཡོད་པ་ཡིན་ན། ཨ་ནི་བྷི་ལིང་ཀིང་བྱེད་ཡོང་དུས་ག་ལ། ཨ་ནི་མོ་ཊ་བཏང་མཁན་དེ་བསམ་པ་ཁོ་དེ་བཀག་ཡ་རེད་ད་བསམ་དུས་ག་ལ་ཕར་ཕྱོགས་དེ་གི་ད་ག་ལེ་བྱེད་ཡ་ད་ག་ལེ་ཡིན་ན་རེད་འདི་ཆད་པ་ལེན་དགོས་རེད་བ། རྒྱུ་མཚན་འདི་ལ་བརྟེན་ནས་ག་འདྲ་མ་འདྲ། སོ་སོ་ཕྱོགས་ཀྱི་alle, also müssen alle Richtungsänderungen anzeigen werden རེད་བ། ཡ་རེད་བ། འདི་ལ་ག་དུས་ན་སྟོན་དགོས་འདི་བྱེད་དགོས་རེད། A དང་C འདི་ག་རེ་ཟེར་ན་nein དང་ nur innerorts ལ་འདི་ནོར་རེད་བས་ཞུ་ཡ་རེད་བ། ཨོ་ཀེ། ད་འདི་གི་རྗེས་ལ། Was trifft zu ཟེར། ད་འདི་ནང་ལོགས་ལ་ was ལབ་ན་ག་རེ་བྱེད་ར། trifft ལབ་ན་ག་རེ་ག་རེ་འདུག་ཟེར་བ། འདི་ལ་ག་རེ་ཏག་ཏག་འདི་གི་འདུག་ཟེར་བ། A ནང་ལོགས་ལ་རེད་བ། Zum Überholen des Radfahrers ist der seitliche Abstand genug. རྐང་ག་རི་གི་ག་ས་འདི་ག་ས་རྐང་ག་རི་བཏང་མཁན་འདི་ཡོད་ར། Radfahrer ist seitlich Abstand genug. རྐང་ག་རི་བཏང་མཁན་འདི་བཞག་ནས་འགྲོ་བ་ཡིན་ན་ཨ་ནི་འདི་ག་ས་ད་ག་ས་འདི་རྒྱང་བཞག་ཡ་ཅིག་ཡོད་ར། འོ་འདི་འདང་གི་འདུག Zum Überholen des Radfahrers ist der seitliche Abstand knapp. ད་འདི་མོ་ཊ་འདི་གི་ཡོད་ར་བ། རྐང་ག་རི་བཏང་མཁན་འདི་བཞག་ནས་འགྲོ་བ་ཡིན་ན་A ནང་ལོགས་ལ་ག་རེ་རེད་ཟེར་ན་འདི་འདང་གི་འདུག B ནང་ལོགས་ལ་ག་རེ་ཟེར་གི་འདུག་ཟེར་བ་ཡིན་ན། Zum Überholen des Radfahrers ist der seitliche Abstand knapp. ཨ་ནི་ཟུར་ནས་ཡོད་ར་འདང་གི་མི་འདུག Auf Einspurungsstrecke darf ich keinen Fall überholen werden. ལམ་ཁ་གཅིག་ཡོད་པ་ཡིན་ན་ངས་འདི་ག་ལ་ཨི་བར་ཧོ་ལེན་བྱེད་ཆོག་གི་མ་རེད་ཟེར་བ། ད་འདི་ནང་ལ་ལན་འདི་ག་རེ་རེད་ཟེར་བ་ཡིན་ན། མོ་ཊ་འདི་གི་ཨ་ནི་མོ་ཊ་འདི་གི་རྐང་ག་རི་འདི་ཨི་བར་ཧོ་ལེན་བྱེད་པ་ཡིན་ན་བཞག་ནས་འགྲོ་བ་ཡིན་ན་ཨ་ནི་ག་ས་ས་ཆ་འདི་འདང་གི་ཡོད་མ་རེད། འདི་ལ་ཀ་ནབ་ཆགས་བསྡད་རེད་བ། དེ་མཐོང་གི་འདུག་བ། དེ་ཉེ་འགྲམ་ཞུགས་ཆགས་བསྡད་ཀྱི་འདུག་བ། འདི་ཡིན་ཙང་ལན་འདི་གི་ཏག་ཏག་འདི་རེད་ཞུ་ཡོད་རེད་བ། Müssen Sie blinken. ངེས་པར་དུ་བྷི་ལིང་བྱེད། ཁྱོད་རང་གིས་ངེས་པར་དུ་བྷི་ལིང་བྱེད་དགོས་རེད་པས། རེད་བ། Wenn Sie rechts anhalten wollen. གལ་སྲིད་ཁྱོད་རང་ལག་པ་གཡོན་པ་ལ་བཀག་སྙིང་བྲོ་གི་འདུག་ན། ཁྱོད་རང་བྷི་ལིང་ཀིང་བྱེད་དགོས་རེད་པས། Müssen Sie། Müssen ལབ་ན་ཨ་ནི་ངེས་པར་དུ་ཟེར། Sie ལབ་ན་ཁྱོད་རང་བྱེད། Blinken ལབ་ན་གློག་སྤར་ཡ་བྱེད་ར། Wenn Sie rechts། གལ་སྲིད་ཁྱོད་རང་ལག་པ་གཡོན་པ་ལ་བཀག་སྙིང་བྲོ་གི་འདུག་ན། ཨ་ནི་འདི་ནང་ལོགས་ལ་ག་རེ་ཟེར་ན། A ནང་ལོགས་ལ་ nur wenn andere Fahrzeuge unmittelbar nachfolgen. Unmittelbar ལབ་དུས་ག་ལ་ཉེ་འགྲམ་ལ་ལབ་དགོས་ད། གཅིག་པུ་ལ་གལ་སྲིད་ངེད་ཀྱི་མོ་ཊ་གི་རྒྱབ་ལོགས་སླེབས་མཁན་ངའི་རྒྱབ་ལ་སླེབས་བསྡད་མཁན་དེ་ཉེ་འགྲམ་ཞུགས་ཀྱི་ཡོད་ན་ངེད་ཀྱིས་དེ་དུས་གཞི་ནས་བྷི་ལིང་བྱེད་དགོས་རེད། B ནང་ལོགས་ལ་ nein ཟེར། C ནང་ལོགས་ལ་ ja immer ལབ་ཀྱི་འདུག་ག་དུས་ན་བྱེད་དགོས་རེད་ཟེར་བ། དེ་བྱེད་དུས་ག་ལ་ལན་འདི་ཏག་ཏག་ག་རེ་རེད་ཟེར་ན། གང་ལྟར་མ་ལྟར་འདི་སྔོན་ལ་དྲི་བ་སླེབས་པ་ནང་བཞིན་གྱི་རེད། ལག་པ་གཡོན་པ་ལ་བཀག་གི་ཡོད་ན་རེད། གཡོན་མ་ལ་བཀག་གི་ཡོད་ན་རེད། Richtungsänderung ག་དུས་བྱེད་ཀྱི་ཡོད་ན་རེད། འདི་ངེས་པར་དུ་བྷི་ལིང་བྱེད་དགོས་རེད་ཟེར་བ། ད་བཞི་པ་འདི་ནང་ལོགས་ལ་ག་རེ་ཟེར་ན། Welchen Einfluss hat eine geringe Geschwindigkeitsunterschied auf den Überholungsweg? ད་འདི་ལ་བར་ད། ད་འདི་ཏིས་ག་ལ་བ་རེད། དཔེ་ཆ་བཞག་པ་ཡིན་ན། ད་འདི་འདུག་བ། Welche Einfluss ལབ་ཀྱི་འདུག་བ། Welche Einfluss ལབ་ན་ག་རེ་ཁྱད་པར་ཡོད་རེད། Hat eine geringer, geringer ལབ་ན་ཉུང་ཉུང་ཅིག་རེད་བ། Geschwindigkeit Unterschied། Geschwindigkeit འདི་མོ་ཊ་མགྱོགས་ལོས་ཅིག་རེད་བ། འདི་ལ་ཁྱད་པར་ག་རེ་ཡོད་རེད། Auf den Überholungsweg། Überholungsweg འདི་ག་རེ་རེད་ལབ་ན། Überholungsweg འདི་འདིར་ད་དེ། Überholungsweg འདི་འདི་རེད་བ། ད་ག་རེ་རེད་ཟེར་གྱི་ཡོད་རེད་ཟེར་ན། ཁྱད་པར་ཡོད་མ་རེད། ཨེ་ནང་ལོགས་ལ་ keine, keine Fall, keinen བྱས་རེད་བ། Der Überholungsweg wird länger རེད་བ། རེད་མ་རེད། Überholungsweg länger ལབ་ཀྱི་འདུག་བ། འདི་ཐག་རིང་འགྲོ་གི་རེད། ཐག་རིང་འགྲོ་ལབ་དུས་དུས་ཚོད་ལབ་དགོས་ད། ད་ང་ཚོ་ག་དུས་ཡིན་ན་བསམ་བློ་ད་ག་རེ་བཏང་དགོས་ཟེར་ན་ Zeit ལ་བཏང་བ་རེད་ད། Zeit ལ་རེད་བ། Zeit, okay. འདི་ན་ Überholungsweg wird kürzer བྱས་རེད་བ། ཨ་ནི་སི་ནང་ལོགས་ Überholungsweg kürzer བྱེད་དགོས་རེད་ཟེར་བ། ད་འདི་ན་ལན་ཏག་ཏག་འདི་ག་རེ་རེད་ཟེར་དུས་ Überholungsweg länger། ད་དཔེ་ཆ་བཞག་པ་ཡིན་ན། མོ་ཊ་འདི་ཡོད་རེད་བ། མོ་ཊ་འདི་འདི་ནས་ཕར་འགྲོ་ཡོང་དུས་ག་ལ། ཁོ་30བཏང་ནས་འགྲོ་གི་ཡོད་ན། རེད་བ། 30བཏང་ནས་འགྲོ་གི་ཡོད་ན། 30བཏང་ནས་འགྲོ་གི་ཡོད་ན་འདི་ནས་ཕར་ལ་ཕ་གི་བར་དུ་ཤར་ཡ་ལ། ཅིག་ཡ་འདི་ས་ཨ་ནི་སྐར་ཆ་ལབ་ཀྱི་ར། སེ་ཀེན་ལབ་ཀྱི་རེད་བ། སེ་ཀེན་30འགོར་བ་ཅིག་རེད་བ། མ་རེད། རེད་བ། རེད་མ་རེད། གལ་སྲིད་50བཏང་གི་ཡོད་ན། ཨ་ནི་50ནས་ Überholung བྱེད་ཀྱི་ཡོད་ན་སེ་ཀེན་ཕལ་ཆེར་འདི་ཡིན་གྱི་རེད་བ། 15ཙམ་ཡིན་གྱི་རེད་བ། རེད་མ་རེད། ད་ཨིན་དེར་ད་ལོ། ད་གང་ལྟར་མ་ད་ག་རེ་ཟེར་གྱི་ཡོད་རེད་ཟེར་ན་ Überholungsweg wird länger ལབ་དུས་ག་ལ། གལ་སྲིད་མོ་ཊ་དེ་ག་ལེ་བཏང་ནས་འགྲོ་གི་ཡོད་ན་ལམ་ཁ་དེ་རིང་འགྲོ་གི་རེད། གལ་སྲིད་མོ་ཊ་དེ་མགྱོགས་པོ་བཏང་གི་ཡོད་ན་ཨ་ནི་མོ་ཊ་དེ་རིང་འགྲོ་གི་རེད། ད་འདི་ནང་ལོགས་ལ་ག་རེ་ཟེར་ན། གལ་སྲིད་མོ་ཊ་དེ་ག་ལེ་བཏང་བ་ཡིན་ན་ཁྱད་པར་ག་རེ་ཡོད་རེད། ཁྱད་པར་ག་རེ་ཡོད་ཟེར་ན་ཁོ་ལམ་ཁ་དེ་རིང་འགྲོ་གི་རེད་བ། རེད་མ་རེད། ངོ་དེ་དེ་འདྲ་རེད་ཤོད་རོགས། Wann dürfen Sie nach dem Überholung wieder nach rechts einbiegen ཟེར་བ། ད་དཔེ་བཞག་ན་ wann ལབ་ན་ག་དུས་ཅིག་རེད་བ། dürfen ལབ་ན་ཆོག་པ་ཆོག་པ་ཅིག་རེད་བ། Sie ལབ་ན་ཁྱོད་རང་ཅིག nach dem Überholungs Überhol བྱས་ཚར་རེད་རེད་བ། Überhol བྱས་ཚར་རེད། ད་དཔེ་ཆ་བཞག་ན་མོ་ཊ་འདི་གི་ Überhol བྱེད་ཀྱི་འདུག་བ། Überhol བྱས་ཚར་རེད། འདི་གི་རྗེས་ལ་ wieder nach rechts einbiegen ཡང་བསྐྱར་ལག་པ་གཡོན་པ་ལ་ག་དུས་འགྲོ་ཆོག་གི་རེད་རེད་བ། ལན་ཨེ་ནང་ལོགས་ལ་ག་རེ་ལབ་ཀྱི་འདུག་ཟེར་ན། Wenn das überholte Fahrzeug zum rechten Außenspiegel zu sehen ist. སོ་སོ་གི་ wenn das überholte Fahrzeug སོ་སོ་གི་ Überhol བྱས་ཡོད་རེད་བ། དཔེ་ཆ་བཞག་ཡོད་ན་ད་ལྟ་འདི་འདི་འདུག་བ། འདི་མོ་ཊ་འདི་ཕ་གི་ལ་ཁོ་སླེབས་ཚར་འདུག་བ། འདི་སླེབས་ཚར་འདུག་བ། ཁོ་ rechts ཁོ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཁོ་རང་གི་ཤེལ་སྒོ་ནང་ལོགས་ལ་བལྟས་ནས་གལ་སྲིད་འདི་མོ་ཊ་འདི་མཐོང་གི་ཡོད་པ་ཡིན་ན། Wenn das überholte rechts Spiegel གལ་སྲིད་མཐོང་པ་ཡིན་ན་ཚུར་སླེབས་ཆོག་གི་རེད་རེད་བ། འདི་རྗེས་ལ་ནི་བི་ནང་ལོགས་ལ་ unmittelbar nach dem Überholen། Unmittelbar ལབ་དུས་ག་ལ་འདི་རེད་བ། དཔེ་ཆ་བཞག་ན་ unmittelbar ལབ་དུས་ག་ལ་འདི་ག་ལ་བ་རེད། འདི་ཐག་ཉེ་པོ་ཞེ་པོ་ཅིག་རེད་བ། ཞེ་པོ་བཅར་བསྡད་མཁན་འདྲ་པོ་ཅིག་རེད་བ། Sobald für den Überholten jede Geschwindigkeit ausgeschlossen ist ཅིག་རེད་བ། Sobald ནི་ཨ་ནི་འདི་གི་རྗེས་ལ་ཨ་ནི་སོ་སོ་གི་ für den Überholten jedes also Gefährdungs ausgeschlossen ཉེན་ཁ་འདི་མེད་ཚར་གཞུག་གུ་ལ་ཨ་ནི་ཚུར་སླེབས་ཆོག་གི་རེད། ད་འདི་ན་ལན་ཏག་ཏག་འདི་ག་རེ་རེད་ཟེར་ན། དང་པོ་འདི་ལ་ག་རེ་རེད་ཟེར་ན་འདི་ནོར་རེད་བ། ཤེལ་སྒོ་ནང་མཐོང་བ་དང་ཚུར་སླེབས་ཆོག་གི་རེད་ཟེར་འདི་འགྲིག་མི་འདུག་བ། འདི་ན་ཞིག་གི་ལམ་སང་ཚུར་སླེབས་འདི་འགྲིག་མི་འདུག་འགྲིག་པ་འདི་ཨ་ནི་ཁོ་འདི་རེད་ལ། གང་ལྟར་མ་ལྟར་ཉེན་ཁ་མེད་པ་མཐོང་དུས་ག་ལ་གཞི་ནས་སླེབས་ཆོག་གི་རེད་ཟེར་བ། Muss die Richtungsänderung beim Abbiegen nach rechts anzeigen werden. ད་འདི་ད་འདི་ངེད་ཀྱི་དྲི་བ་གཅིག་པ་གཅིག་པ་འདྲ་ཆགས་སོང་བ། འདི་ག་དུས་ན་ཁོ་ཡ་ཡིན་པ་རེད་བ། ད་ Richtungsänderung ག་དུས་བྱེད་ཀྱི་ཡོད་ན་རེད། ཁོ་ anzeigen བྱེད་དགོས་པ་རེད་ར། Was ist häufig Ursache von Auffahrtskollision? Auffahrtskollision, Auffahrtskollision ལབ་ན། Also Auffahrtskollision ལབ་འདི་ལ། Kollision ལབ་འདི་ལ་བ་ད། Kollision ལབ་ན་དཔེ་ཆ་བཞག་ན་མོ་ཊ་འདི་གིས་དེ་ལ་བརྡབས་ར། ཨ་ནི་འདི་གིས་དེ་ལ་བརྡབས། བརྡབས་པ་ཅིག་ར། ཡང་མིན་ན་མོ་ཊ་གཉིས་འདྲ་ཅིག་སླེབས་ཀྱི་འདུག་མོ་ཊ་གཅིག་འདི་ནས་ཚུར་སླེབས་ཀྱི་ཡོད་རེད། མོ་ཊ་གཅིག་འདི་ནས་ཕར་སླེབས་ཀྱི་ཡོད་རེད། ཨ་ནི་ཁོ་གཉིས་དེ་ལ་བརྡབས་འགྲོ་གི་ཡོད་རེད། དེ་ལ་བརྡབས་པ་འདི་ལ་ Kollision རེད་བ། ད་འདི་ནང་ལོགས་ལ་ཨ་ནི་ häufig ལབ་ན། häufig ལབ་ན་ཡང་སེ་ཡང་སེ་ལབ་རེད། Was ist häufig Ursache? Ursache ལབ་ན་ག་ལ་དཀའ་ངལ་འདི་ག་རེ་རེད། ག་རེ་བྱེད་ག་རེ་བྱེད་དེ་ཆགས་ཀྱི་ཡོད་རེད་ཟེར་བ། Hohe Geschwindigkeit མགྱོགས་པོ་ཞེ་པོ་བཏང་བ་བྱས་རེད་བ། ཡོད་མགྱོགས་པོ་མགྱོགས་པོ་ཞུ་བཏང་བ་ཅིག Zum geringen Abstand zwischen den Fahrzeug. Zu gering, geringen ལབ་ན་ཉུང་ཉུང་ད་ལོ་ཉུང་ཉུང་ཅིག Geringen Abstand zwischen Fahrzeug. མོ་ཊ་གཅིག་དང་གཅིག་གི་བར་ལ་རྒྱང་ཉུང་ཉུང་བཞག་རྒྱུ་ཡོད་རེད་བ། དཔེ་ཆ་རྒྱང་འདི་ཉུང་ཉུང་བཞག་འདུག་བ། འདི་འདྲ་བོ་ཅིག་རེད། Zum Brücke Bremse des vorfahrenden Fahrzeug. Also Brücke des Bremse des vorfahrenden Fahrzeug ཅིག་རེད་བ། བྷི་རེག་ག་ཅིག་དེ་ཨ་ནི་སྔོན་ལ་ནི་མོ་ཊ་ག་ཅིག་བྷི་རེག་དེ་ཡག་པོ་མེད་པ་འདྲ་བོ་དེ་འདྲ་རེད་སྟོན་དགོས་ཤེས་ཀྱི་འདུག་རེད་བ། དེ་བྱེད་དུས་ག་ལ་འདི་ད་དེ་ག་དུས་རེད་ཟེར་ན། Zum geringen Abstand zwischen den Fahrzeug. ད་མང་ཆེ་བ་དེ་འུར་ཉེན་ཁ་དེ་ད་བས་དེ་ག་རེ་བྱུང་གི་ཡོད་རེད་ཟེར་བ་ཡིན་ན། ཨ་ནི་མོ་ཊ་གཅིག་གཅིག་བར་ལ་རྒྱང་ཉུང་ཉུང་བཞག་གི་ཡོད་རེད་བ། ད་ང་ཚོ་སུད་སི་ད་ཇར་མན་ལ་འདི་ལ་ར། 20, 21 འདི་ལབ་ཡ་ཅིག་འདུག་རེད་བ། འདི་གལ་ཆེན་པོ་རེད་ད། 20, 21 ལབ་དུས་ག་ལ་སེ་ཀེན་རྐང་ཆུ་ག་དགོས་ཀྱི་འདུག 20, 21 ལབ་ཀྱི་འདུག་བ། འོ་འདི་གི་ལབ་ཡ་གི་དུས་ཚོད་ཀྱི་བར་ལ་ཁོ་མོ་ཊ་གི་འདི་གང་ལྟར་མ་ལྟར་རྒྱང་རིང་བཞག་དགོས་ཀྱི་རེད་ར། འདི་བཞག་མ་ཐུབ་པ་ཡིན་ན་མོ་ད་འདི་སོ་སོ་གི་ད་མོ་ཊ་མགྱོགས་ལ་བཏང་ལོ་རེད་བ། ག་ཚོད་མགྱོགས་པ་བཏང་གི་ཡོད་ན་འདི་ན་ཤེས་ཀྱི། གང་ལྟར་མ་ལྟར་ཁོ་རང་འདི་རྒྱང་དེ་རིང་པོ་དེ་བཞག་དགོས་ཀྱི་རེད་ཟེར་བ། Müssen Sie ein schnelles Fahrzeug, das hinter Ihnen das Überholen also ankündigte, diese Manöver erleichtern ཟེར་བ། Müssen Sie ཟེར་བ། Also müssen Sie ein schneller Fahrzeug ཟེར་བ། ཨ་ནི་ཁྱོད་རང་ངེས་པར་དུ་ཨ་ནི་མོ་ཊ་མགྱོགས་པོ་ཅིག་ཟེར། Das hinter Ihnen das Überholen ankündigt, diese Manöver erleichtern ཟེར་བ། ད་འདི་ག་ལ་ཟེར་ན། Müssen Sie einem schneller Fahrzeug ཟེར་བ། ཨ་ནི་müssen Sie ein schneller Fahrzeug, das hinter das Überholen ankündigt, diese Manöver erleichtern ཟེར་བ། ཨ་ནི་ད་འདི་ག་རེ་ཟེར་གྱི་འདུག་ཟེར་བ་ཡིན་ན། ཕར་ཚུར་རྒྱབ་མོ་ཊ་རྒྱབ་ལོགས་འདི་གི་དེ་ལ་བི་ལིང་བྱེད་ཀྱི་འདུག་བ་དེ། རེད་བ། Müssen Sie schneller, also ཁྱོད་རང་གི་མོ་ཊ་མགྱོགས་པོ་དེ་མགྱོགས་པོ་བཏང་དགོས་ཀྱི་རེད་ཟེར་བ། Das ཁྱོད་རང་གི་མོ་ཊ་མགྱོགས་པོ་ངེས་པར་དུ་མགྱོགས་པོ་བཏང་དགོས་ཀྱི་རེད་པས། གལ་སྲིད་ཡོད་རེད་བ། ཕར་ཕྱོགས་དེ་གིས་ཁྱོད་རང་ལ་མོ་ཊ་überholen བྱེད་ཀྱི་ལབ་ནས་བརྡ་སྤྲད་པ་ཡིན་ན། Das hinter das Überholen ankündigt, diese Manöver, also Manöver erleichtern ཟེར་ད། Manöver ལབ་ན་ཨ་ནི་ཤར་ནས་འགྲོ་ཡ་ཅིག་རེད། དེ་ལས་སླ་པོ་ཆགས་ཀྱི་རེད་པས་ཟེར་བ། Nur Polizei und Rettungsfahrzeug. Polizei དང་དེ་ཚོ་ལ་གཅིག་པོ་ལ་ད་དཔེ་ཆ་བཞག་ན་ད་ཕ་གི་རྒྱབ་ལོགས་ཀྱི་མོ་ཊ་དེ་གིས་ལབ་ཀྱི་ཡོད་རེད། ཁྱོད་Überholung བྱེད་ཡས་ཀྱི་སིག་ནལ་སྤྲད་ཀྱི་འདུག་བ། འདི་ནང་ལོགས་ལ་ག་རེ་ཟེར་གྱི་ཡོད་ཟེར་ན། ད་Polizei དང་དེ་ནང་བཞིན་གྱི་ཨ་ནི་Rettungsdienst ལབ་ཀྱི་འདུག་བ། Rettungsfahrzeug དེ་འདྲ་ཡོད་པ་ཡིན་ན་ཁོང་ཚོ་ལ་ངས་Manöver དེ་བྱེད་ཀྱི་ཡིན། Nein, dazu besteht keine Verpflichtung. འདི་ལ་དམིགས་བསལ་གྱི་ལས་འགན་གང་ཡང་ཡོད་མ་རེད། Nach Möglichkeit ཡ་གལ་སྲིད་བྱུང་པ་ཡིན་ན་འགྲིག་གི་རེད་ཟེར་བ། འདི་བྱེད་དུས་ག་ལ་གལ་སྲིད་བྱུང་པ་ཡིན་ན་ད་ག་རང་རེད། འདི་བྱེད་ཀྱི་རེད་ཟེར་བ། དཔེ་ཆ་བཞག་ན་རྒྱབ་ལོགས་ཀྱི་མོ་ཊ་འདི་གིས་འདི་བྱེད་ཀྱི་ག་ས་Überholen བྱེད་ཡས་ཀྱི་འདི་འདྲ་བརྡ་སྤྲད་པ་ཡིན་ན། Müssen Sie ein schneller Fahrzeug, das hinter das Überholen ཨ་ནི་འདི་ལས་སླ་པོ་ཆགས་ཀྱི་རེད། ཡ་གལ་སྲིད་Möglichkeit ཡོད་ན་འགྲིག་གི་རེད། Müssen Sie ein schneller Fahrzeug ཟེར་བ། གལ་སྲིད་ག་ས་མོ་ཊ་འདི་མགྱོགས་པོ་འདི་འགྲོ་གི་ཡོད་པ་ཡིན་ན་ཨ་ནི་Manöver བྱེད་ལ་ལས་སླ་པོ་ཆགས་ཀྱི་རེད། ཡ་གལ་སྲིད་བྱུང་པ་ཡིན་ན་རེད་བ། Wie verhalten Sie sich beim dieser Situation? དེ་འདྲའི་གི་གནས་སྟངས་ལ་ག་རེ་བྱེད་ཀྱི་ཡིན་པས། ད་མོ་ཊ་བཏང་མཁན་ཅིག་ཡིན་ཚར་བའི་གཞུག་གུ་ལ་འདི་ཚང་མ་ལྟ་དགོས་རེད། ཚང་མ་ག་རེ་ལྟ་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། ད་ལྟ་བར་ཨོ་ཀེ་དཔེ་ཆ་བཞག་ན་འདི་ལ་ཤེལ་སྒོ་འདིར་འདུག་ཤེལ་སྒོ། Spiegel, rechts, links Spiegel. ཨ་ནི་མདུན་ལ་དེ་མོ་ཊ་རྐང་འཁོར་བཏང་གི་འགྲོ་གི་འདུག་རྒྱབ་ལོགས་ལ་མོ་ཊ་དམར་པོ་ཅིག་སླེབས་ཀྱི་འདུག་བ། Ich überhole die Radfahrer, bevor sie Parkierauto vorbeifahren ཟེར་བ། ངེད་ཀྱི་རྐང་ག་རི་དེ་ཨ་ནི་ überholen བྱེད་ཀྱི་ཡིན། Bevor sie am Parkieren Auto vorbeifahren. དེ་མདུན་ལ་མོ་ཊ་ཅིག་པཱརྐ་བྱས་བཞག་འདུག་བ། པཱརྐ་བྱས་ཡིན་མིན་ང་ཚོ་ཧ་གོ་མི་འདུག་བ། ཡིན་ནའི་ཁོ་པཱརྐ་བྱས་མ་འགྲོ་སྔོན་ལ་ངེད་ཀྱིས་ཨེ་འདྲ་ཅིག་འགྲོ་གི་ཡིན་ཟེར་གྱི་ཡོད་རེད་ད། Ich hupe, blinke, überhole die Radfahrer. ངས་ཧུ་པ་བྱས་ཨ་ནི་འདི་ནས་ཕར་བི་ལིང་བྱས་རེད་བ། ཨ་ནི་འདི་ནས་ཅིག་འགྲོ་གི་ཡིན། Ich warte ab. ང་སྒུག་གི་ཡིན་ཟེར་བ། Bis die Radfahrer am Parkierauto, also vorbiegen gefahren ist. Und entscheide schließlich weiter ཟེར་བ། འདི་རྗེས་ལ་ཨ་ནི་མི་ལྟ་གི་ཡིན་ཟེར་བ། འདི་ལ་ལན་ག་རེ་རེད་ཟེར་ན། དཔེ་ཆ་བཞག་པ་ཡིན་ན་འདི་ནང་ལ་མཐོང་ཡ་དེ་རྐང་ག་རི་བཏང་མཁན་དེ་མཐོང་གི་འདུག་མོ་ཊ་མཐོང་གི་འདུག་འདི་མདུན་ལ་མཐོང་མི་འདུག་བ། ད་ག་རེ་ཟེར་དགོས་ཟེར་ན་རྐང་ག་རི་བཏང་མཁན་དེ་ཕར་འགྲོ་ཚར་ཡི་རྗེས་ལ་རེད་བ། ཨ་ནི་འདིའི་རྗེས་ལ་ནི་ག་རེ་བྱུང་གི་འདུག་མི་འདུག་ལྟ་ནས་ཨ་ནི་ང་འདི་བྱེད་ཀྱི་ཡིན་ཟེར་ལན་ཏག་ཏག་འདི་རེད་ཞུ་ཡ་རེད་བ། Also welche ist die zulässig höchste Geschwindigkeit bei der Rückfahren ཅེས་པ། རྒྱབ་ལོགས་ཀྱི་རྒྱབ་བཤུད་རྒྱག་ཡ་དེ་མང་ཤོས་དེ་ག་ཚོད་བཏང་ཆོག་གི་རེད། ད་དེ་མོ་ཊ་དེ་རྒྱབ་བཤུད་རྒྱག་གི་འདུག་རྒྱབ་བཤུད་ག་ཅིག་རྒྱག་གི་ཧ་གོ་གི་རེད་ཟེར་ན། འདི་ལ་འདི་འདུག་དེ་གློག་དམར། Rückfahren གི་ག་ཚོད་རྒྱབ་བཤུད་རྒྱག་ཡ་གི་གློག་དེ་འབར་གི་འདུག་བ། དང་པོ་འདི་ལ། 10 Kilometer per hour, per Stunde, Schritttempo, den Straßenverhältnis entstehen ཅེས་པ། ད་འདི་ནང་ལོགས་ལ་ག་ཟེར་ན། ཀི་ལོ་མི་ཊར་10ཆུ་ཚོད་1ལ་ཅེས་པ། Schritttempo ལབ་ན་ང་ཚོ་གོམ་པ་རྒྱག་འགྲོ་ཅེས་པ། གོམ་པ་རྒྱག་འགྲོ་ཅེས་པ། གོམ་པ་རྒྱག་འགྲོ་དུས་ག་ལ་ང་ཚོ་འགྲོ་དུས་གོམ་པ་རྒྱག་དུས་ག་ལ་ག་ཚོད་མགྱོགས་པོ་འགྲོ་གི་ཧ་གོ་རེད་བ། ཀྲག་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 ལ་འགྲོ་གི་འདུག་གོམ་པ་རྒྱག་ཡ་གི་Schritttempo ཅེས་པ། འདི་ཀི་ལོ་མི་ཊར་ཆུ་ཚོད་1ལ་ག་ཚོད་ཀི་ལོ་མི་ཊར་10ཅེས་པ། འདི་ནང་བཞིན་གྱི་ཨ་ནི་གཞུང་གི་ཁྲིམས་ཡོད་པ་ནང་བཞིན་འགྲོ་གི་ཡིན་ཟེར་བ། ད་ལན་ཏག་ཏག་དེ་ག་རེ་རེད་ཟེར་ན་མོ་ཊ་རྒྱབ་བཤུད་རྒྱག་ཡ་དེ་ལ་དམིགས་བསལ་གྱི་ཁྲིམས་གང་ཡོད་མ་རེད་བ། དེ་ལ་ Schritttempo ལབ་ཀྱི་འདུག Schritt ལབ་ན་ང་ཚོ་གི་གོམ་པ་རྒྱག་ཡ་གི་འདུག Tempo ལབ་ན་མགྱོགས་ལོས་ཅེས་རེད་བ། ཨོ་ཁེ། འདི་བྱེད་དུས་ག་ལ། Was müssen Sie der Abstand zum vorausfahrenden Fahrzeug vergrößert werden? Vergrößert werden ཅེས་པ། འདི་བྱེད་དུས་ག་ལ། ད་ད་ལྟ་ག་རེ་རག་གི་འདུག་ཟེར་བ་ཡིན་ན། Was müssen Sie der Abstand zum ག་རེ་ཁྱོད་རང་གིས་རེད་བ། ག་རེ་ཁྱོད་རང་གིས་རྒྱང་རིང་བཞག་དགོས་རེད། སྔོན་ལ་འགྲོ་མཁན་དེ་ལ་ Fahrzeug vergrößert werden ག་རེ་བྱེད་འདི་བྱེད་དགོས་རེད། Bei unsichere Fahrzeug des Vorausfahrenden ཅེས་པ། དཔེ་ཆ་བཞག་པ་ཡིན་ན་སོ་སོ་འདི་ནི་ཨེ་འདྲ་མོ་ཊ་དང་འགྲོ་བསྡད་དགོས་རེད། སོ་སོ་མོ་ཊ་དང་འདི་འགྲོ་བསྡད་དགོས་རེད། འདི་ངའི་འགྲོ་སྒང་ལ་འགྲོ་མཁན་འདི་གི་མོ་ཊ་ཨེ་འདྲ་སྐྱོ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 ་འགྲོ་གི་འགྲོ་བསྡད་སྐྱོ་སྐྱོ་འགྲོ་འདྲ་འགྲོ་བསྡད་པ་ཡིན་ན། ཨའོ་མི་དེ་ར་བཟི་ཡོད་ས་རེད། རེད་བ། འདི་ལ་ནི་ཉེན་ཁ་ཚ་བོ་འདུག་ད། འདི་ཡིན་ཙང་ག་ལེ་བྱས་ནས་ཡར་སར་ད་བསམ་ས་བྱས་རེད་བ། ཨ་ནི་སོ་སོ་གི་ད་དེ་གདེང་ཚོད་ཞེ་དྲག་ཡོད་མ་རེད་བ། གདེང་ཚོད་མེད་མགྱོགས་གི་འདི་བྱེད་ད། གདེང་ཚོད་མེད་མགྱོགས་གི་བྱེད་ད། འདི་ནང་བཞིན་གི་zum ཨ་ནི zu nähernder Fahrzeuggeschwindigkeit beim གལ་སྲིད་ད་ཉེ་འགྲམ་ཞེ་པོ་ཅིག་ཉེ་འགྲམ་ཞེ་པོ་ཅིག་ག་སླེབས་སོང་ན་ཅེས་པ། Bei dichten Verkehr མོ་ཊ་ཚང་མ་རྒྱང་བཞག་པ་ཡིན་ན་འདི་ཚོ་ལ་ནི་གཟབ་གཟབ་བྱེད་དགོས་རེད་ཟེར་བ། ཨ་ནི་འདི་བྱེད་དུས་ག་ལ་འདི་ན་ལན་ཏག་ཏག་འདི་ག་རེ་རེད་ཤག་ཟེར་བ་ཡིན་ན། ད་སོ་སོ་གི་ད་དཔེ་ཆ་བཞག་པ་ཡིན་ན་མོ་ཊ་འདི་འདྲས་བཏང་ནས་འགྲོ་ཡོང་དུས་ག་ལ་སོ་སོ་གི་གདེང་ཚོད་ཅིག་དགོས་ཀྱི་ཡོད་རེད་རེད་བ། མདུན་འདི་ཏིས་ཕར་སྐྱོ་ཚུར་སྐྱོ་ཨེ་འདྲས་འགྲོ་འགྲོ་བསྡད་མཁན་ཅིག་བྱས་པ་ཡིན་ན། ཨ་ནི་ཨོ་མི་འདི་ར་བཟི་ཚར་འདུག་བསམ་ཟེར། མི་འདི་སྨྱོན་པ་རེད་ཤག་བསམ་ག་དེ་བསམ་གྱི་ཁོ་གོ་རེད་བ། དེ་ཡིན་ཙང་བྱེད་དུས་ག་ལ་དཔེ་གཟབ་གཟབ་བྱེད་དགོས་རེད། དེ་ཡིན་ཙང་ Was müssen Sie གལ་སྲིད་འདི་འདྲའི་གི་གནས་སྟངས་སླེབས་པ་ཡིན་ན་ཨ་ནི་རྒྱང་རིང་བཞག་དགོས་རེད་ཟེར་བ། དེ་ནང་བཞིན་གི་ཨ་ནི་ཁ་ས zum nähenden Fahrgeschwindigkeit ཉེ་འགྲམ་ཉེ་འགྲམ་ལ་ཞུགས་བཏང་འགྲོ་ཡ་མ་རེད་བ། འདི་རྒྱང་རིང་བཞག་དགོས་རེད། Wie verhalten Sie sich? འདི་འདྲའི་གནས་སྟངས་ལ་ཁྱོད་རང་ག་རེ་བྱེད་ཀྱི་ཡིན་པས། Wenn Sie auf der schneebedeckten Straßen einen Radfahrer überholen. ད་དེ་འདི་ཚང་མ་འདི་གངས་འབབ་བསྡད་ཡོད་རེད། གངས་རྒྱག་བསྡད་ཡོད་རེད་རེད་བ། གངས་དང་འདི་འཁྱག་པ་ཆགས་བསྡད་ཡོད་རེད། འདི་ལ་རྐང་ག་རེ་བྱེད་ཡོད་རེད་རེད་བ། ད་འདི་ནི་ཚུར་མོ་ཊ་ག་རེ་སླེབས་ཡོད་མེད་མཐོང་གི་མི་འདུག་བ་དེ། འདི་ནི་ཚུར་ག་གོ་མི་འདུག་ད་ཁྱོད་རང་གིས་མོ་ཊ་དང་འགྲོ་བ་འདི་ལམ་ཁ་གི་ Sicherheitslinie རེད། ཁྱོད་རང་གིས་ überholen བྱེད་འགྲོ་དུས་ག་ལ་འདི་འདྲས་ཅིག་འགྲོ་དགོས་པ་རེད་ད། རེད་བ། ད་འདི་ཉེན་ཁ་དེ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། འདི་ནི་ཚུར་སླེབས་མཁན་འདི་གིས་ལམ་ཁ་བཀག་གི་འདུག་བ། འོ་འདི་ཉེན་ཁ་ཆགས་ཀྱི་ཡོད་རེད་བ། འདི་འདྲས་ཀྱི་གནས་སྟངས་ལ་ད་ག་རེ་རྩིས་རྒྱག་དགོས་རེད་ཟེར་ན། ཕ་ནི་ཚུར་མོ་ཊ་མགྱོགས་པོ་སླེབས་མཁན་ཅིག་ཡིན་ན་ཁོ་གིས་ཁྱོད་རང་མཐོང་བ་དང་ལམ་སང་བཀག་པ་ཡིན་ན་བཀག་ཐུབ་ཀྱི་མ་རེད། ག་ཟེར་ན་ཁོ་གངས་སྒང་ལ་འདྲེད་བརྡར་ཤོར་གྱི་རེད་བ། འོ་འདི་ཡིན་ཙང་། Ich vergrößere den seitlichen Abstand. ཁོ་ནི་རྒྱང་རིང་ཐག་རིང་བཞག་གི་ཡིན། Ich beschleunige, um die Überhole zu kurzem anhalten. རེད་བ། Überholweg zu kurz anhalten. དེ་བཀག་གི་ཡིན། Ein Warnsignal geben und genug. ཨ་ནི་བརྡ་ཅིག་འགྲོ་གི་རེད། འདི་བྱེད་དུས་ག་ལ། ཨ་ནི་འདི་བྱེད་དུས་ག་ལ་འདི་འདྲའི་གི་གནས་སྟངས་ལ་ག་རེ་བྱེད་དགོས་རེད་ཟེར་ན། Also vergrößern den seitlichen Abstand ཡོད་རེད་བ། རྒྱང་རིང་བཞག་དགོས་རེད་བ། དཔེ་ཆ་བཞག་ན་གལ་སྲིད་ཆར་པ་འདི་གངས་རྒྱག་གི་མེད་པ་ཡིན་ན་འདི་འདྲ་ཅིག་འགྲོ་ན་འགྲིག་གི་རེད། ཡིན་ནའི་ད་འདི་ཁོ་གངས་རྒྱག་དུས་ག་ལ་ཁོ་ངེས་པར་དུ་འདི་འདྲ་ཅིག་ཐག་རིང་འགྲོ་དགོས་རེད་ཟེར་བ། ད་འདི་ག་རེ་ཟེར་དགོས་རེད་ཟེར་ན། འདི་གཟབ་གཟབ་མ་བྱས་པ་ཡིན་ན་ཁོ་འདྲེད་བརྡར་ཤོར་ཡ་གི་ཉེན་ཁ་ཡོད་རེད་བ། འདྲེད་བརྡར་ཤོར་དུས་གང་ལྟར་མ་ལྟར་གངས་དང་ཆར་པ་དང་འདི་འདྲ་ག་རེ་ཡོད་པ་ཡིན་ན་རེད་བ། ཁོ་གང་ལྟར་མ་ལྟར་རྒྱང་རིང་བཞག་ཐག་རིང་བཞག་འགྲོ་དགོས་རེད། འདི་གཉིས་བར་བྱས་པ་ལན་འདི་ད་ལྟ་འདི་རེད་ཤག་རེད་བ། Okay, wann darf der Personenwagen frühestens Führerschein, den Lastwagen gerade passieren བྱས་རེད་བ། Nach 1 Sekunde, nach 2 Sekunden, nach 3 Sekunden. Wann darf der Personenwagen བྱས་རེད་བ། Frühestens beim Führerschein, den Lastwagen gerade passieren. Frühestens, frühestens ལབ་ན་དེ་སྐོར་དེ། Frühestens ཟེར་དེ་སྐོར། Frühestens དེ་དེ་ཚིག་དེ་གོ་མྱོང་མི་འདུག་ང་། Frühestens དེ། Frühestens དེ་དེ་སྐོར། Frühestens དེ་ག་ལ་གི་གོ་ཚུལ་མ་སོང་ང་། P P Frühestens ལ་Posten ལབ་ཀྱི་འདུག Posten, Posten, Frühestens. PFO. ཨ་ལེ་Frühestens ཨ་ལེ་འདི་དང་འོང་དེ། ཨ་ལེ་འདི་ད་ར་རེད་ཤག Posten ལབ་ན་འདི་རེད་ཤག་རེད་བ། ད་ལྟ་འདི་ང་ཚོ་གི་ད་འདི་འདུག་ག་ས་འདི། དཔེ་ཆ་འདི་རེད་ཤག Posten འདི་རེད་ཤག་རེད་བ། ང་ཚོ་གི་Absperrposten ལབ་ཀྱི་ཡོད་བ། ད་འདི་ནང་ལ་ཚིག་ཐུང་ཐུང་ལ་ཤོད་ད་Posten ལབ་ཀྱི་ད། Posten ལབ་དེ་འདི་འདུག་བ། ད་འདི་ག་རེ་ཟེར་ན། Wann darf der Personenwagen frühestens bei Posten sein? འདི་འདུག་བ། ཨ་ནི་ད་འདི། ཨོ་ཁེ། ད་Posten གོ་འདུག་ད། Also, wann darf der Personenwagen frühestens Posten sein, den Lastwagen gerade passiert ist? ཨ་ལེ་དེ་ལ་ལབ་དགོས་དེ་ལ། དེ་ལ་ཡོད་རེད་བ། Posten དེ་ལ་འདུག་བ། མོ་ཊ་དེ་བར་དུ་སླེབས་ལ་སེ་ཀུན་ག་ཚོད་དགོས་ཀྱི་རེད། Nach 1 Sekunde, nach 2 Sekunden, nach 3 Sekunden རེད་བ། འདི་བྱེད་དུས་ག་ལ་འདི་ལན་ཏག་ཏག་འདི་ག་རེ་རེད་ཟེར་ན། Nach 2 Sekunden རེད་བ། 2 Sekunden ལ་འདི་སླེབས་དགོས་པ་རེད། Frühestens Posten sein བྱས་ར། Den Lastwagen gerade passiert. ད་འདི་ཏིས་ཁྱད་མཚར་འདྲ་བོ་ཅིག་རེད་ཤག་ག་ལབ་དགོས་རེད། དོན་དག་གོ་ཡས་མི་འགྱུར་འདྲ་བོ་ཅིག་རེད་ཤག་རེད། Wann darf der Personenwagen frühestens bei Posten sein? ཨ་ལེ། སེ་ཀན་གཅིག་ན་འདི་ལེན་མེད་ཟེར་བ། སེ་ཀན་གཉིས་ན་ལེན་གོ་འགྲིག་གི་འདུག་རེད་བ། འདི་འདྲ་ཅིག་རེད་ཤག Wenn zwei entgegen Fahrzeug རེད་བ། Entgegen ལབ་དུས་ཧ་གོ་འདུག Entgegen ལབ་དུས་ག་ལ་འདི་ནི་ཚུར་གཅིག་སླེབས་ཀྱི་འདུག་བ་དེ། འདི་ནི་འདི་ཁོ་ཚུར་སླེབས་ཀྱི་ཡོད་རེད། ཁོ་ཕར་འགྲོ་གི་ཡོད་རེད། ཁོ་རང་གཉིས་ཁ་གཏད་ཆགས་བསྡད་ཀྱི་ཡོད་རེད། Entgegen Fahrzeug bei einer Kreuzung nach links abbiegen. གཉིས་ཀ་ལག་པ་གཡོན་མ་ཕྱོགས་ལ་འགྲོ་གི་ཡོད་རེད། འདི་ཕར་འགྲོ་གི་ཡོད་རེད། འདི་ཕར་འགྲོ་གི་ཡོད་རེད། འདི་གི་ཕྱོགས་ནི་ཁོ་གཡོན་མ་ཆགས་བསྡད་རེད། ཕར་ཕྱོགས་འདི་གི་ཕྱོགས་ནི་གཡོན་མ་དེ་ཆགས་རེད། Haben Sie links, also haben Sie sich links zu kreuzen བྱས་རེད་བ། Verständigen Sie Fahrt Hand anzeigen. ལག་པ་བརྐྱངས་ནས་འགྲོ་ཡ་རེད། ག་ཅི་ན་འདི་ལ་ཁོ་རང་གཉིས་དེ་བསྡད་ཀྱི་འདུག་བ། དེ་འཁེལ་གྱི་འདུག་བ། གཉིས་ཀ་དེ་ལ་འཁེལ་གྱི་ཡོད་རེད་བ། འདི་ཡིན་ཙང་ཨ་ནི་ཁོ་རང་གཉིས་ལག་པ་བརྐྱངས་ནས་འགྲོ་ཡ་རེད། རེད་བ། ལག་པ་བརྐྱངས་ནས་འགྲོ་ཡ་རེད། ག་ཅི་ན་དེ་ལ་ཁོ་གཉིས་འཁེལ་གྱི་འདུག་བ། ཨ་ནི་ist der erste Kreuzung vorschriftsberechtigt. སྔོན་ལ་སུ་སླེབས་ཀྱི་ན་འདི་འགྲོ་གི་རེད་ཟེར་བ། ཨ་ནི། Haben Sie sich links zu kreuzen བྱས། སོ་སོ་ལག་པ་གཡོན་མ་ཕྱོགས་ནས་འགྲོ་ཡ་ལ་འདི་སོ་སོ་གི་འགྲོ་ཡ་ཐོབ་ཐང་ཡོད་རེད། ད་ག་ནས་མ་ད་དེ་ལ་མ་འཁེལ་བ་བྱས་འགྲོ་དགོས་ཀྱི་རེད། རེད་བ། ཨོ་ཁེ། Vorausfahrender Traktor hat höchste Geschwindigkeit von 30 Kilometer pro Stunde. Was trifft zu? རེད་བ། འདི་སྒང་ལ་ཊ་ཊར་ཅིག་འགྲོ་གི་འདུག་བ་དེ། འདུག་མི་འདུག་འོ་འདི་ཆུ་ཚོད་1ལ་ཀི་ལོ་མི་ཊར་30མ་གཏོགས་འགྲོ་གི་ཡོད་མ་རེད་ར། དེ་ཡིན་ཙང་ག་རེ་བྱེད་དགོས་ཟེར། Ich darf den blauen Wagen nicht überholen. ངེད་ཀྱི་མོ་ཊ་སྔོན་པོ་འདི་སྒང་ལ་མོ་ཊ་འདི་ཤར་ནས་འགྲོ་ཆོག་གི་མ་རེད། Ich darf den blauen Wagen überholen. ངེད་ཀྱི་མོ་ཊ་སྔོན་ཧོ་ལན་བྱས་ནས་འགྲོ་ཐུབ་ཀྱི་རེད་ཟེར་འདི་བྱས་ནས་ཡོད། Der blaue Wagen darf den Traktor überholen. མོ་ཊ་སྔོན་པོ་འདི་གིས་ཊ་ཀི་ཊར་ཨུ་བར་ཧོ་ལན་བྱེད་ཆོག་རེད་ཟེར་བ། ཨ་ནི་འདི་ནང་ལོགས་ལན་ག་རེ་རེད་ཟེར་ན། འདི་མོ་ཊ་འདི་གིས་སྔོན་པོ་འདི་བི་ལིང་བྱེད་ཀྱི་འདུག་བ། བི་ལིང་བྱེད་ཚར་བའི་རྗེས་ལ། སྔོན་པོ་འདི་བི་ལིང་བྱེད་ཚར་བའི་རྗེས་ལ་ཨ་ནི་སོ་སོ་གིས་ཨུ་བར་ཧོ་ལན་བྱེད་ཆོག་གི་ཡོད་མ་རེད་དེ། ཁོ་འདི་ཁོ་བི་ལིང་ཀི་བྱེད་ས་ད། ཁོ་བི་ལིང་ཀི་འདི་ག་ཅིག་བྱེད་དགོས་ཟེར་ན་ཁོ་བི་ཧོ་ལན་བྱེད་དགོས་ཟེར། ད་ག་རེ་རེད་ཟེར་ན་དུས་རྒྱུན་དུ་ག་རེ་བསམ་བཏང་དགོས་རེད་ཟེར་ན་ང་ཚོ་མོ་ཊ་ཡོད་རེད་བ། གཅིག་བྱས་རེད་བ། གཉིས་རེད་བ། ཨ་ནི་སོ་སོ་མོ་ཊ་འདི་རེད་ད། འདི་གི་ཡོད་རེད་བ། ཨེ་འདྲས་ཀྱི་གནས་སྟངས་ལ་དུས་ནམ་ཡང་ཨུ་བར་ཧོ་ལན་བྱེད་ཆོག་མ་རེད། མོ་ཊ་གཉིས་ཨུ་བར་ཧོ་ལན་བྱེད་ཆོག་གི་མ་རེད་བ། གལ་སྲིད་འདི་མོ་ཊ་དེ་མེད་པ་ཡིན་ན་ཨ་ནི་ཨུ་བར་ཧོ་ལན་བྱེད་ཆོག་གི་རེད། གང་ལྟར་མ་ལྟར་ཌ་བལ་ལ་ཨུ་བར་ཧོ་ལན་བྱེད་ཆོག་མ་རེད་ཞུ་ཡ་རེད་བ། འདི་བྷ་ལའོ་ཝ་གན་ཨ་ནི་ཡིན་ནི་མོ་ཊ་སྔོན་པོ་འདི་གི་ཁོ་མོ་ཊ་སྔོན་པོ་འདི་རེད་བ། ཁོ་ཏྲག་ཏོར་འདི་ཨུ་བར་ཧོ་ལན་བྱེད་ཆོག་གི་རེད་བ། Was trifft zu བྱས་རེད་བ། ད་འདི་ན་རེད་ཤག་འདི་ནང་ལོགས་ལ་མོ་ཊ་འདི་གིས་བརྡ་སྤྲད་དེ་འདུག་བ། དེ་དེ་ལ་བི་ལིང་ཀི་བྱེད་ཀྱི་འདུག་བ། ཨ་ནི་མོ་ཊ་འདི་གིས་བི་ལིང་ཀི་བྱེད་ཀྱི་འདུག་བ། ཨུ་བར་ཧོ་ལན་གཉིས་ཀ་དེ་བྱེད་ཀྱི་འདུག་བ། འདི་བྷ་ལའོ་ཝ་ཨ་སོ་འདི་བྷ་ལའོ་མོ་ཐོར་ཝ་གན་darf nicht überholen། བྷ་ལའོ་འདི་གིས་ཨུ་བར་ཧོ་ལན་བྱེད་ཆོག་གི་མ་རེད་ཟེར་དེ། ཨོ་ཀེ། འདི་བྷ་ལའོ་མོ་ཨ་སོ་འདི་བྷ་ལའོ་མོ་ཐོར་ཝ་གན་darf überholen། འདི་ཨུ་བར་ཧོ་ལན་བྱེད་ཆོག་གི་རེད་ཟེར། འདི་རོད་མོ་ཐོར་ཝ་གན་darf ཡོད་དུ་ überholen། འདི་གིས་ཨུ་བར་ཧོ་ལན་བྱེད་ཆོག་གི་རེད་ཟེར་རེད་བ། དེ་བྱེད་དུས་ག་ལ་ལན་འདི་ད་ལྟ་ག་རེ་ཟེར་ན། འདི་བྷ་ལའོ་མོ་ཐོར་ཝ་གན་འདི་སྔོན་པོ་འདི་གིས་ཨུ་བར་ཧོ་ལན་བྱེད་ཆོག་གི་ཡོད་མ་རེད་རེད་བ། ཨ་ནི། འདི་རོད་མོ་ཐོར་ཝ་གན་darf überholen། མོ་ཊ་དམར་པོ་འདི་གིས་ཨུ་བར་ཧོ་ལན་བྱེད་ཆོག་གི་རེད། དེ་བྱེད་དུས་ག་ལ་ད་གིན་ནས་ལབ་པ་ནང་བཞིན་ད་ག་རང་རེད་རེད་བ། མོ་ཊ་གཉིས་ཨུ་བར་ཧོ་ལན་བྱེད་ཆོག་གི་ཡོད་མ་རེད་རེད་བ། དཔེ་ཆ་བཞག་ན་ད་གིན་ངེད་ཀྱིས་རི་མོ་བྲིས་པ་ནང་བཞིན་ད་ག་རང་རེད་རེད་བ། ཁོ་འགྲོ་སོང་རི་མོ་བྲིས་ཡ་དེ། འདི་འདུག་བ། འདི་མོ་ཊ་གཅིག་རེད་འདུག་བ། འདི་ལ་མོ་ཊ་གཉིས་འདུག་བ། དེ་ཡིན་ཙང་འདི་གིས་གཉིས་ཨུ་བར་ཧོ་ལན་བྱེད་ཆོག་མ་རེད། ཡིན་ནའི་གཅིག་གིས་གཅིག་ཨུ་བར་ཧོ་ལན་བྱེད་ཆོག་རེད་ཞུ་ཡ་རེད་བ། ཨོ་ཀེ། ད་འདི་ནང་ལོགས་ལ་ག་རེ་བཞག་ཟེར་བ་ན་འདི་མོ་ཊ་དེ་འདི་ནས་ཚུར་སླེབས་ཀྱི་འདུག་བ། འདི་མོ་ཊ་དེ་འདི་ནས་ཕར་འགྲོ་གི་འདུག་བ་ད། ད་འདི་བར་ལ་ཁོ་རང་གཉིས་དཀའ་ངལ་འཕྲད་ཀྱི་འདུག་བ། Das Fahrzeugkreuz ན་ richtig། འདི་གི་འགྲོ་སྟངས་དེ་འགྲིག་གི་ཡོད་རེད། རེད་བ། Das Fahrzeugkreuz ist falsch། འདི་ནོར་རེད། Die Platzverhältnisse das zulassen, müssen Sie so, muss so kreuzt werden བྱས་རེད་བ། གལ་སྲིད་ར་ wenn Sie Platzverhältnisse diese zulassen། གལ་སྲིད་ས་ཆ་དེ་ལ་ཆོག་གི་འདུག་ན་འདི་འདྲས་བྱས་ནས་ཁོ་རང་ཚོ་གཤག་དགོས་ཀྱི་རེད་རེད་བ། འདི་བྱེད་དུས་ག་ལ། འདི་གི་འགྲོ་སྟངས་འདི་ནོར་བ་རེད་ཟེར་བ། འདི་ Kreuzung ist falsch རེད་བ། འདི་ནོར་བ་རེད་བ། འདི་ག་རེ་བྱས་ནོར་རེད་ཟེར་བ་ཡིན་ན་ད་གིན་ང་ཚོ་གི་འདི་སྟོན་སོང་བ་དེ། དངོས་གནས་ཀྱི་འགྲོ་སྟངས་བྱས་ནས་ག་འདྲས་སེ་འགྲོ་དགོས་ཀྱི་རེད་ཟེར་བ་ཡིན་ན། མོ་ཊ་འདི་འདི་འདི་འདྲས་བྱས་ནས་ཕར་འགྲོ་དགོས་ཀྱི་རེད། འདི་འདི་འདི་འདྲས་བྱས་ནས་ཕར་འགྲོ་དགོས་ཀྱི་རེད་རེད་བ། འདི་ཏག་ཏག་རེད་རེད་བ། འདི་ནོར་རེད་རེད་བ། ཨོ་ཁེ། Ja, also beim diese Fußgängerstreifen, འདི་གི་ Fußgängerstreifen འདི་གོ་ཏོ་དེ་ལ་འདུག་བ་དེ། དེ་ལ་འདུག་བ། Darf das auf den linke Fahrstreifen Fahrzeug überholen། རེད་བ། འདི་གི་མོ་ཊ་རྒྱབ་ལོགས་འགྲོ་མཁན་དེ་གི་ überholen བྱེད་ཆོག་གི་རེད་པས། Muss das Rotfahrzeug anhalten། མོ་ཊ་དམར་པོ་འདི་བཀག་དགོས་ཀྱི་རེད། Muss ich auch anhalten, der Fußgänger den Vortritt gewähren། ང་གོ་ངེས་པར་དུ་བཀག་དགོས་ཀྱི་རེད། ཨ་ནི་ག་ས་འདི་གི་ཁོ་ལ་རེད་བ། འདི་བྱེད་དུས་ག་ལ་ལན་ཏག་ཏག་འདི་ག་རེ་རེད་ཟེར་ན། མོ་ཊ་དམར་པོ་འདི་ཡང་བཀག་དགོས་ཀྱི་རེད། སོ་སོ་བཀག་དགོས་རེད། མོ་ཊ་དམར་པོ་འདི་ཏིས་ད་འདི་གང་མང་ང་འགྲོ་ཚར་འདུག་བ། འདི་ཡིན་ཙང་ལན་ཏག་ཏག་འདི་རེད་ཞུ་ཡ་རེད་བ། ད་འདི་ནང་ལོགས་ལ་ག་རེ་རེད་ཟེར་ན་འདི་དེ་ལ་ག་རེ་ཟེར་ན་ 3,5 Tonnen། 3,5 Tonnen ལྗིད་ཁོག་ཚ་བོ་འདི་འདི་ནས་ཕར་འགྲོ་ཆོག་ཡ་དེ་རེད་བ། འདི་ནང་བཞིན་གྱི་ཚུར་སླེབས་མཁན་དེ་ལ་སྔོན་སླེབས་ཆོག་གི་རེད། ཕར་འགྲོ་མཁན་དེ་གལ་སྲིད་ཕ་ནས་ཚུར་མོ་ཊ་ཅིག་སླེབས་ཀྱི་འདུག་ན་ཕར་འགྲོ་མཁན་དེ་བཀག་དགོས་རེད། དེ་གི་སིག་ནལ་དེ་མཐོང་གི་འདུག་བ། ཨོ་ཁེ། Das Rotfahrzeug kann fahren། མོ་ཊ་དམར་པོ་དེ་ཕར་འགྲོ་རེད། དེ་རེད་དེ་རེད་མི་འདུག་དེ་དམར་པོ་རེད་ད་འགྲོ་ཆོག་མི་འདུག་བ། Das Rotfahrzeug muss den entgegenkommenden, also entgegenkommenden Fahrzeug den Vortritt gewähren། ཕ་ནས་ཚུར་སླེབས་མཁན་དེ་ལ་སྔོན་བཏང་དགོས་ཀྱི་རེད། Das erste beim Engpass entsprechende Fahrzeug den Vortritt། སྔོན་ལ་སུ་ལ་ཨ་ནི་ག་ས་དེ་ཉེ་བོ་ཆགས་བསྡད་ན་འོ་འདི་སྔོན་སླེབས་ཆོག་གི་རེད་ཟེར་བ། འདི་ལན་དེ་ད་ལྟ་ག་རེ་རེད་ཟེར་ན། མོ་ཊ་དམར་པོ་འདི་གི་ཕར་ཕྱོགས་དེ་ཚུར་སླེབས་བཏང་དགོས་པ་རེད། Außerort in dieser Situation རེད་བ། Außerort ས་ཆ་ཕྱི་ལོགས་ལ་ muss ich innerhalb der überblickten Strecken anhalten können། ར། Muss ich innerhalb der überblickbar ལབ་དུས་སོ་སོ་གི་འདི་ནས་ཕར་འདི་མཐོང་གི་འདུག་དེ། འདི། འདི་འདི་ག་རེ་རེད་ཟེར་ན་Überblickbar རེད། སོ་སོ་གི་འདི་བར་དུ་མཐོང་གི་འདུག་བ། འདི་ལ་འདི་གི་ས་ཆ་བར་ལ་སོ་སོ་བཀག་ཐུབ་པ་དགོས་ཀྱི་རེད། Muss ich innerhalb der halb, also die Überblickstrecke anhalten können. འདི་ཕྱེད་ཀ་སླེབས་ཡོད་དུས་ག་ལ་ང་བཀག་ཐུབ་པ་དགོས་ཀྱི་རེད་ཟེར་བ། Ist eine Sicherheit erforderlich ཟེར་བ། Sicherheitshalt erforderlich. འདི་ལ་ངེས་པར་དུ་བཀག་དགོས་ཀྱི་རེད་ཟེར་བ། དེ་བྱེད་དུས་ག་ལ་སོ་སོ་ག་པར་འགྲོ་གི་ཡོད་ན་རེད་བ། མཐོ་ས་ག་ཚད་ཡོད་ན་རེད། ག་རེ་བྱེད་ཀྱི་ཡོད་ན་རེད། ག་འདྲ་མ་འདྲ་ལམ་ཁ་ཕྱེད་ཀ་ལ་སོ་སོ་བཀག་ཐུབ་དགོས་ཀྱི་རེད། འདི་ཚང་མ་འདི་སླེབས་ཚར་རྗེས་འདི་བར་དུ་སླེབས་ཚར་རྗེས་ལ་ཁོ་རྗེས་ལ་ཐོན་ཚར་རེད་ཞུ་ཡོད་རེད་བ། ཨོ་ཁེ། ཨ་ནི་ད་དེ་རིང་གི་སློབ་ཚན་20་དེ་དྲི་བ་དྲིས་ལན་20་བར་དུ་རྫོགས་སོང་ཞུ་ཡོད་རེད་བ། ཨ་ནི་ངས་20་20་ཅིག་བཏང་གི་ཡིན། འདི་བྱེད་དུས་ག་ལ་ཨ་ནི་རྣམ་པ་ཚོ་ཨ་ནི་གང་ད་ལྟ་གང་ཡག་ཡག་བྱས་ནས་སྦྱང་རོགས་གནང་ཞུ་ཡ་ཡིན། འདི་ནང་བཞིན་གྱི་ད་ལྟ་འདི་ངེད་ཀྱི་Verkehrstheorie གི་PowerPoint འདི་ངེད་ཀྱི་ད་ལྟ་འདི་གི་YouTube གི་བར་ལ་ནི་ལིང་འདི་བཞག་བཞག་གི་རེད་བ། དེ་ཡིན་ཙང་རྣམ་པ་ཚོ་དགོས་ངེས་འདི་འདྲ་ཡོད་པ་ཡིན་ན་ང་ལ་ནི་ཡི་གེ་བཏང་ཤོག་ག་ས་འདི་གི་ཆོག་མཆན་དགོས་ལ་ད་ངས་ཆོག་མཆན་སྤྲད་ཀྱི་ཡོད། ད་ལྟ་ཆོག་མཆན་ཞུ་མཁན་དཔེ་མང་པོ་སླེབས་སོང་། འདི་ནང་བཞིན་གྱི་རྣམ་པ་ཚོ་གི་ད་ལྟ་འདི་སོ་སོ་ངོ་ཤེས་པ་དང་ཅིག་མོ་ཊ་སྦྱང་ཡག་གི་འདོད་པ་ཡོད་མཁན་དང་དེ་འདྲའི་ཚང་མ་ལ་གང་མང་མང་ཨ་ནི་བརྒྱུད་སྐུར་བྱེད་རོགས་གནང་ཞུ་ཡ་རེད་བ། འདི་ནང་བཞིན་གྱི་ད་ལྟ་འདི་ངེད་ཀྱི་YouTube འདི་ལ་ཨ་ནི་Subscribe བྱས་མེད་པ་ཡིན་ན་ཨ་ནི་Subscribe བྱེད་རོགས་གནང་། འདི་ནང་བཞིན་གྱི་Share བྱས་མེད་པ་ཡིན་ན་Share བྱེད་རོགས་གནང་། འདི་ནང་བཞིན་གྱི་སོ་སོ་གི་དྲི་བ་དང་དེ་འདྲ་ག་རེ་ཡོད་པ་ཡིན་ན་རེད། ཡག་པོ་འདུག་ན་ཡག་པོ་འདུག་ལབ་ནས་ཨ་ནི་བར་ལ་Comment བྲིས་པ་ཡིན་ན་འདི་ལ་དཔག་པའི་ལ་ངེད་ཀྱིས་ཡང་འདི་ག་ལ་ད་དུང་ཡར་རྒྱས་བཏང་ཡོད་རེད་བ། དེ་མ་ཚད་པའི་རང་ཚོ་བསམ་ཚུལ་ག་རེ་ཡོད་པ་ཡིན་ན་རེད། ཨ་ནི་བར་ལ་ཡི་གེ་བྲིས་ས་ན་ཡི་གེ་བྲིས་ས་ན་འགྲིག་གི་འདུག་ཞུ་ཡ་ཡིན། ཨ་ནི་དེ་རིང་གི་འདི་གཟིགས་མཁན་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད།